ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཞོགས་ཀས་ཌི་ཨར་ང་གཉིས་ཡར་ལངས། ཨ་ནི་དེ་རིང་ཏིས་ཅེ་གཉིད་འགྱུར་མུ་རུ་ཤོར་སོང་ར། ཨ་ནི་ཁ་ཅིག་ལ་ན་ང་མདང་དགོང་ཆུ་ཚོད་ཕལ་ཆེར་ཆུ་ཚོད་3་པ་སོགས་ཉལ་ཡིན་དོ། རེད་དོ་ནོ་ཉལ་དོ། ཁ་ཅིག་ལ་ན་ང་མདང་དགོང་གི་བརྙན་ཐུང་ཅིག་ཚུར་སྒྲིག་སྦྱོར་བྱེད་དགོས་ཡ། ཨེ་ཌིཊ་བྱེད་དགོས་ཡ། འོ་འདི་ལ་ཨ་ནི་འདི་བརྙན་ཐུང་འདི་ཚུར་སྒྲིག་སྦྱོར་བྱས་བྱས་ནས་དོ། ཨ་ནི་ཏིས་དུས་ཚོད་འགྱུར་མུ་ཅིག་ལྷག་སོང་ར། ཁ་ཅིག་ནམ་རྒྱུན་གྱི་བརྙན་ཐུང་འགྲོ་དེ་ཚོ་ཡིན་ན་ར་ད་ཏིས་ཅིག་ལས་སླ་བོ་འགྲོ་ཅིག་ཏག་ཏག་ཏག་ཁ་ཐུག་ཁ་ཚུར་སྒྲིག་སྦྱོར་བྱས་ལས་སླ་བོ་འགྲོ་ཅིག་ཡོད་རེད་དོ། མདང་དགོང་གི་བརྙན་ཐུང་འདི་རུ་ཆ་བཞག་ན་རྒྱབ་ལོགས་ལ་ཨ་ནི་གཞས་དེ་ན་སྐད་ཚ་བོ་མང་པོ་ཞིག་བཏང་ཡོད་པ་སོང་ཙང་ད་གཞས་དེ་ཚོ་སྐད་དེ་མར་བཅག་ཡ་ལ་ཡང་རྒྱབ་ལོགས་ལ་ང་རང་གི་ཡང་བོད་གཞས་ཀྱི་ཨ་ནི་སྒྲ་འདྲ་བོ་ཅིག་དུས་ལུ་ཡང་གཞས་ཕར་ཕྱོགས་དེ་ལ་སྐད་ཞེ་དྲག་མེད་སྐབས་ནས་སྐད་མར་བཅག་ད་དེ་འདྲ་ཅིག་འདུག་ད་ཅིག་ལས་ཀ་ཚར་ཚུར་མང་པོ་འདྲ་བོ་ཅིག་ཆགས་སོང་། ད་འོང་དེ་བརྙན་ཐུང་འདི་ལ་འདུག་འོང་དེ་གི་ཨ་ནི་ད་རིང་ཞོགས་ཀས་ཌི་ཨར་ང་གཉིས་ཞོགས་ཀས་ཡར་ལངས་དུས་ཆུ་ཚོད་ག་ཚོད་10་པ་ཡོལ་ཚར་ཞིག་ར། 10་པ་འདྲ་བོ་རེད། ཨ་ནི་དེ་འདྲ་ཅིག་ནས་ཡར་ལངས། ཨ་ནི་སོ་གདོང་པ་དེ་ཚོ་བཀྲུས། ཨ་ནི་ཁ་ཐུག་ཕར་བྷི་རེག་ཕ་སི་ཅིག་ཟ་ག་འགྲོ་ཡིན་ར། ཨ་ནི་བྷི་རེག་ཕ་སི་དེ་ད་སྤྱིར་བཏང་གི་ད་དེ་ལ་མ་ཇུ་ནུ་ཧོ་ཊེལ་ལ་ད་ན་ཞོགས་ཀས་ཀྱི་ཞོགས་ཇ་དེ་ཨིན་ཇི་སྐད་ད་བྷ་ཕེ་ལབ་འདུག་ད་དེ་བོད་སྐད་ཐོག་ནས་ད་དེ་ལ་ག་ལབ་དགོས་རེད་ད། ཚད་མེད་འགྱུར་རོ། ད་ཚད་མེད་ག་ལབ་དགོས་རེད་ད། དེ་ལ་ད་ང་བོད་སྐད་ཐོག་ནས་ཐ་སྙད་དེ་ག་ཚད་ཟ་ཟ། ག་ཚད་ཟ་ཟ་འདྲ་བོ་ད་ཅིག་འདུག་ད་དེ་སོ་སོ་གིས་ད་ཚད་མེད་འགྱུར་བྱས་སོ་སོ་ངོས་ནས་ད་ག་ཚད་ཟ་ཐུབ་ཚོད་ཟ་ཡིན་འགྱུར་བྱས་འདུག་ཨ་འདྲ་འདྲ་བོ་ཅིག་ཟ་ག་འགྲོ་ཡིན་ར། ཨ་ནི་འདི་ད་རིང་ད་ཅིག་ཡར་མར་ཟ་ཁང་གཉིས་གསུམ་ཅིག་ཡར་མར་དེ་ལྟར་མ་ཆེན་ལ་མ་ཆེན་ཡར་མར་ཡིན་ས་རེད་དོ། མ་ཆེན་ལ་ལབ་ཡོད་ར། ཨ་ནི་འདི་ལ་ཟ་ག་འགྲོ་ཡིན་ར། སྒོར་མོ་200་རེད་ཤག་མི་གཅིག་ལ་སྒོར་མོ་200་ལ་བབས་པའི་ད་དངོས་གནས་ཁོ་རང་ཧང་སང་ཡག་པོ་འདུག་ར། ཨ་ནི་བག་ལེབ་ད་ནི་ང་ནམ་རྒྱུན་ང་ཚོའི་གི་བག་ལེབ་ཀྲབ་ཀྲབ་དེ་འདུག་ཨ་ནི་འདི་ག་ནི་ང་ཚོའི་དེ་འདྲ་བག་ལེབ་མཐུག་པོ་གོ་གོ་བྱོས་འདི་འདུག་ཨ་ནི་འདི་མ་ཚད་པའི་ཨ་ནི་ང་ཚོའི་པན་ཀེག་འདུག་པུ་རི་ལ་ད་སྣུམ་འདྲ་བག་ལེབ་དེ་འདུག་ར། ཨ་ནི་པན་ཀེག་ལ་ན་བག་ལེབ་སོབ་སོབ་འདྲ་བོ་འདུག་འོང་འདི་ལ་གི་ར་ད་དེ་འདུག་ར། ཨ་ནི་འདི་གི་ནང་ལོགས་ལ་ཅ་ན་ལ་འདུག་ཨ་ནི་ཞོག་ཁོག་འདུག་ད་འདི་གི་ནང་ལོགས་ལ་ཚལ་གྱི་ཡང་ཅིག་འདུག་ཚལ་ནང་ལོགས་ལ་ད་བོག་ལི་བྱས། བན་གོ་བི་འདྲ་བོ་འདུག་ཨ་འདི་འདྲ་བོ་བྱས། བན་གོ་བི་མ་རེད། ཕུལ་གོ་བི་བྱས། ཨ་ནི་སྒོ་ང་འདུག་ད་འདྲ་མི་འདྲ་འདུག་ད་ཤིང་ཏོག་དང་ད་ཇ་འདུག་རྩམ་པ་འདུག་ཨ་ནི་མ་རྒན་དེ་ཟ་ཡ་འདུག་འོ་མ་འདུག་ཆ་ཚང་ཅིག་འདུག་ར། ཨ་ནི་དཔེ་ཡག་པོ་འདུག་ད་ཁོ་རང་ཚོ་བ་ཞིག་འདུག་ཨ་ནི་གོང་ཁེ་བོ་ཞིག་འདུག་སྒོར་མོ་200་ལ་ན་ད། ད་ཡ་གཅིག་མའི་ནས་པོ་ཡིན་ནི་ཌི་ཨར་ང་གཉིས་ད་ཟས་གང་ཐུབ་ཐུབ་མང་པོ་ཟ་ཡ་ཡོད་ཀྱི་ར། ཟ་ཐུབ་མ་ང་རང་གཉིས་ཡོད་འཇོག་ཚོ། ཟ་བར་ཐུབ་མ་ང་རང་གཉིས་བག་ལེབ་གཅིག་པ་ཟ་གོ་ཌི་ཨར་ད་ཡ་ཨམ་ད་བག་ལེབ་གོ་གོ་རོ་ཞིག་ད་འོ་ཕྱེད་ཀ་ཟ་ཟ་ཨ་ནི་པན་ཀེག་ཆུང་ཆུང་རོ་གཉིས་ཟ་ཚར་ཤག་ཕྱེད་ཀ་གཅིག་དང་པན། ང་ཡི་བག་ལེབ་གཅིག་འདི་ག་ཕྱེད་ཀ་པ་ཟ་ཐུབ་མ་ཟ་ཨ་ནི་པན་ཀེག་གཉིས་ཟ་བབ་རེ་ཟ་ས་ལེ་ན་ཟ་བར་ཐུབ་མ་ང་རང་གཉིས། རེད་འོང་དེ་ལས། མའི་ནས་པོ་ཡིན་རེད་འོ་དེ། ད་དེ་རིང་ད་ནི་ཌི་ཨར་ང་གཉིས་ཕར་ཕྱི་ལོགས་ལ་འདུག་སེ་ནས་འགྲོ་བསྡད་ཡོད་ར། ཨ་ནི་ད་ཕྱི་ལོགས་ལ་ས་ཆ་དེ་ཕལ་ཆེར་རྣམ་པ་ཚོ་ང་ཚོ་གཅིག་ཡག་པོ་རོ་མཐོང་སོང་ན་ངས་རྣམ་པ་ཚོ་ལ་འདུག་སེ་ནས་སྟོན་དགོས་ར། ཨ་ནི་ཕ་གིར་ཅིག་ལ་ད་ཧ་མ་གོ་ང་ཚོ་འགྲོ་དེ་ན་མང་པོ་ཡོད་རེད་དོ། ད་དེ་འདྲ་སོང་ཙང་ཨ་ནི་ང་ཕ་གིར་སླེབས་སོང་ན་ར་ཅིག་ད་ཅིག་ང་ཚོ་ཧ་ད་འདུག་སེ་ལྟ་གི་ར། ད་ཅིག་ང་ཚོ་ལ་དངོས་གནས་བེད་སྤྱོད་འདུག་དེ་འདྲ་ཡག་པོ་འདུག་འགྲོ་བསམ་ན་ར་ཨ་ནི་རྣམ་པ་ཚོ་ལ་ང་ཚོ་འདུག་སེ་སྟོན་དགོས་ར། ཨ་ནི་གལ་སྲིད་ད་ལྟ་དེ་མདང་དགོང་ཁ་སང་གི་བརྙན་ཐུང་གཅིག་ནང་ལོགས་ལ་ང་ཚོ་རུབ་ཊོབ་གཅིག་ལ་འགྲོ་ཡོད་རེད། ད་ག་རེ། ལུག་ཨའུ་ཊི་རུབ་ཊོབ་ར། འདི་ལ་གལ་སྲིད་རྣམ་པ་ཚོ་འགྲོ་བ་ཡིན་ན་གལ་སྲིད་ཕ་གི་ལ་འདུག་སེ་ཁ་ལག་འདི་སྐྱེལ་མཁན་དང་སར་བིས་བྱེད་མཁན་ལབ་ཀྱི་ར། དེ་ཚོ་ལ་ནི་ཁྱེད་རང་ཚོ་གི་འདི་ལ་བཞག་ན་གལ་སྲིད་ང་ཚོ་ཌི་ཨར་ཅེ་ནལ་ཁྱེད་ཀྱི་བརྙན་ཐུང་བརྒྱུད་ནས་ང་ཚོ་འདུག་སེ་ལེན་ཡིན་ལབ་ཡིན་ན་ར་ཁྱེད་རང་ཚོར་10%་ཅིག་འདུག་སེ་མར་བཅག་གི་རེད་དོ། ད་10%་ལབ་ན་བསམ་བློ་ཡག་པོ་བཏང་ན་10%་དེ་ཕྱོགས་གཅིག་ལྟ་ན་མང་པོ་རེད། ཕྱོགས་གཅིག་ལྟ་ན་ཉུང་ཉུང་རེད་ར། ཡིན་ན་ད་རྣམ་པ་ཚོ་ལ་སྒོར་མོ་100་ཅིག་ཁེ་བཟང་རག་པ་ཡིན་ན་ཁྱེད་རང་ཚོ་དེ་ནས་དོ་ས་ཆ་གཅིག་ལ་འགྲོ་ཡ་ལ་དོ་ཕན་ཐོགས་རེད་དོ། འོང་དེ་གི་ཨ་ནི་རྣམ་པ་ཚོ་གལ་སྲིད་ད་ལུག་ཨའུ་ཊི་རུབ་ཊོབ་ལ་འགྲོ་བ་ཡིན་ན་ཌི་ཨར་ཅེ་ནལ་གྱི་ཅིག་བརྙན་ཐུང་ལྟ་ནས་ལེན་ཡིན་ལབ་ན་ར་ཨ་ནི་རྣམ་པ་ཚོ་ལ་10%་ཅིག་ཁེ་བཟང་ཡོད་རེད་ལབ་ཡིན། ལགས་སོ། ད་ཨ་འདྲ་འདྲ་བོ་ཅི་འདྲ་མི་འདྲ་འདྲ་བོ་ཆགས་འགྲོ་གི་འདུག་ར། ཨ་ནི་དེ་འདྲ་ཅིག་ད་ཕ་གི་ས་ཆ་དེ་སླེབས་སོང་ན་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཌི་ཨར་གྱི་མྱོང་ཚོར་འདྲ་བོ་ཅིག་ཡོད་ཨ་འདྲ། ད་ང་ཚོ་མྱོང་ཚོར་འདྲ་བོ་མེད་འདྲ། ཌི་ཨར་གྱི་ཚང་མ་ལ་ཙ་ས་མི་ངའི་ཉོབ་ཀྱི་རེད་ད། ད་ཤ་ཤ་ར། མ་རེད་ད་ཅི་ཡང་སྐད་ཆ་སྙན་པོ་འདྲ་བོ་ཅིག་ལབ་ར་ཡང་མི་ཡང་ཌི་ཨར་གྱི་སྐད་ཆ་དཔེ་སྙན་པོ་བཤད་འདུག་ལབ་ད། མ་རེད་སྐད་ཆ་སྙན་པོ་བཤད་ཤེས་ཀྱི་མེད་ར། ང་ཡང་ཧ་གོ་ཡ། ཁ་རི་ཁ་ཐུག་རེད། ག་དེ་ན་ཁ་ལ་ཤ་ཡོད་ར། ཨ་ནི་ཌི་ཨར་ཁོ་རང་གིས་ངའི་ཚིག་ཁྱེད་ཚོ་ནས་བེད་སྤྱོད་བྱེད་ཀྱི་ཡོད་ཟེར་ར། ཌི་ཨར་ཁོ་རང་གིས་གི་མུ་རོ་ཁྲུ་རུ་ཡོད་ཡ། ཅོག་སོ་ར། གཅིག་ང་ལ་ཡ་རྣམ་པ་ཚོ་ལ་དགོངས་དག་ཁ་ཤས་ནས་ན་ང་ཡ་མི་འདི་མང་པོ་རོ་སླེབས་རོ་བྱེད་དུས་སྐབས་སུ་ང་སྐད་བཤད་ཡོད་ཚེར་གི་འདུག་ཡ། ང་རང་གཅིག་པོ་ཡོད་དུས་ཡ་སྐད་ཆ་ཡོད་བཤད་ཡ། ཡོད་བཤད་ད་ག་ཚོད་ནོན་སི་ཊོབ་བཤད་ལ་ནི་ངས་བཤད་ཡ། དེ་བཞིན་ང་རང་གཅིག་པོ་ཡོད་དུས་ད་འདི་སའིཌ་ངའི་གི་སའིཌ་ལ་མི་གཞན་པ་ཅིག་ཡ་ཡ། ངོ་མ་ཤེས་ཅིག་བྱ་ད་ར་སྐད་བཤད་ལ་ད་ལྟ་ཤེས་ཡོད་མ་རེད་ད། ཨོ་ཅིག་བཤད་ཨེ་ནི་ལེར་ཚར་བས་ཨེ་འདི་རེད་ད་ང་ཧ་ཅུ། རེད་ཨོ་ད་མི་ལ་ཚང་མ་ལོགས་ལོགས་ར། རེད་རེད། ད་ཅིག་མོ་རང་དང་ཅིག་རྐུབ་ཀྱག་ཅིག་ག་ལ་བཞག་ཨ་ནི་འདིར་དེ་རིང་བརྙན་ཐུང་ཅིག་བཟོས་ལབ་ན་ར། ཨ་ནི་དེ་འདྲའི་སྐོར་ལ་དོ། ཨ་ནི་བརྙན་ཐུང་ཅིག་བཟོས། ཁྱེད་རང་ག་རེ་ལབ་ངེས་འཕྲོ་ན་ཨ་ནི་འདི་ག་ལ་འདི་བྱས། ཨ་འདྲས་འདྲས་ག་བཟོས་རེད་ལབ་ད་ར། མོ་རང་ཅིག་སྐྱོ་བོ་ཅིག་བཞག་ཅིག་ད་ར། ཨ་ནི་སྐད་ཆ་ཞུ་བཤད་ཡོད་རེད། ད་ཁྱེད་རང་དོ་དངོས་གནས་ཁོ་རང་དོ་ཅིག་ད་འགྲིག་རེད། ད་མང་དྲགས་རེད་ལབ་དགོས་དེ་འདྲ་ཆགས་ཡོད་དོ། ཨ་འདྲ་བཤད་ཡོད་དོ། ད་ཅིག་ཨ་འདྲའི་མི་མང་པོ་དཀྱིལ་ལ་ཅིག་སླེབས། ཨ་ནི་མི་གི་བརྙན་ཐུང་བཟོ་རོགས་བྱེད་འདྲ་ཨ་འདྲ་འདྲ་ལབ་ན་ར། དྲང་མོ་བཤད་འདྲེར་ཅིག་སྐྱོ་བོ་ཅིག་འགྲོ་ན་ར་འདྲེར་བཟོ་ཐུབ་མ། དྲང་མོ་བཤད་ན་དོ་ཅིག་ངོ་ཚ་ཆོག་ཆོག་འདྲ་བོ་བྱས་ཨ་འདྲ་འདྲ་བོ་ཡོད་དོ། ད་ང་རང་གཅིག་པོ་སྐད་བཤད་དུས་ད་མི་བསམ་གྱི་རེད། ད་བུ་མོ་འདི་ད་ངོ་ཚ་ཅིག་ངོ་གདོང་ཡོད་འདུག་ཁ་ཡོད་འདུག་འདུག་ཧམ་པ་ཡོད་ཚོགས་འདུག་ཧམ་པ་འདུག་འདྲ་མི་འདྲ་བསམ་གྱི་རེད་ཡ། ཡ་འདྲ་མིན་ན་ཡ་དངོས་གནས་ལས་ང་ཨེ་འདྲ་ཡོད་མ་རེད་ཡ། བེད་ཁོ་ར་ཨེ་འདྲ་དེ། པད་མ་ཡིན་གྱི་ཨེ་འདྲ་ཁོ་ར་ཧྥ་རག་ཡོད་རེད་ཡ་ལ་ཡ། ད་ཡང་ཁྱོད་སྨྱོན་པ་རེད་སྨྱོན་པ་རེད་རེད། འདྲེ་འགྲམ་ལ་ཡ་ཨེ་འདྲ་རོ་ལེགས་ད་ཡ་མི་འགྲམ་ལ་ཡ་ཨེ་འདྲ་ལ་འདུག་མ་རེད། རེད་རེད། མའི་ནས་པོ་ཡིན་རེད། ང་ད་ཡ་ཧམ་པ་ཚ་བོ་ཅི་ཡོད་མ་རེད། ད་མི་གི་མ་ལ་ཡ་ཤེས་ཀྱི་ཨ། རེད། ད་སྤྱི་བཏང་གི་ང་ཚོའི་གི་ད་བོད་པ་ནང་ལོགས་ལ་ད་ཏོག་ཙམ་ཅིག་ག་ལ་གཞོན་སྐྱེས་གཞོན་ཆ་འདྲ་བོ་ད་ག་རེ་འདྲ་ན་དེ་འདྲ་འདྲ་བོ་ཅིག་རེད་དོ་ཡ། ཅིག་སློབ་སྦྱོང་ཡོད་རེད། སོ་སོ་ཤེས་ཚད་ཡོད་རེད། སོ་སོ་གི་འཇོན་ཐང་ཡོད་རེད། འདིའི་སྒང་ལ་ཧ་གོ་གི་ཡོད་རེད་དེ། ཡིན་ན་ད་ཅིག་མིའི་མདུན་ལ་མར་ཐོན་ནས་དོ་ང་ཚོ་ཅིག་སོ་སོ་ངོས་ནས་དོ་གདེང་ཚོད་ངོས་ནས་ཅིག་སྐད་ཆ་བཤད་ཡ་ཅིག་ར། འདི་ང་ཚོའི་བོད་པ་ནང་ལོགས་ལ་དོ་ཅིག་ཞན་ཆ་ཏོག་ཙམ་ཅིག་འདི་ཞན་ཆ་འདྲ་བོ་ཅིག་རེད་ཤག་ལ། དཔེར་ན་རྒྱ་གར་ཚོ་འདྲ་བོ་ལྟ་ད་ར་ཅིག་ང་ཚོའི་ད་ནམ་རྒྱུན་ང་ཚོ་ཟ་ཁང་ནང་སླེབས་དེ་ངས་རྒྱ་གར་ཚོ་ཨིན་ཇི་གི་ཡག་པོ་ཤེས་ཀྱི་མ་རེད་ད། དེབ་དེ་སྐོར་ཚུར་རྒྱ་ལི་རེད་དོ། ཨ་ནི་ད་དེ་ཚོ་ཚང་མ་ད་ཁོང་ཚོ་གི་ག་རེ་འདི་ར་ད་ག་ལ་བོར་ད་ཨིན་ཇི་གི་མ་སོང་ན་ཀོན་ཕི་ཌེན་སི་བྱས་ར། ཨ་ནི་ཁོང་ཚོ་འདི་ལ་ངོ་གདོང་འདྲ་བོ་ད་གདེང་ཚོད་དེ་སླེབས་ད། ཁོང་ཁོ་ར་གདེང་ཚོད་འདྲ་བོ་ཅིག་ཨ་འདྲ་འདྲ་བོ་བྱས་ནས་སླེབས་ཡོད་ར། ད་འདི་གི་དོ་ད་ཅིག་ཕྱོགས་གཅིག་ནས་དོ་ཡར་རྒྱས་སྤེལ་དགོས་འགྲོ་གི་རེད་ད། སྐད་རྒྱག་ད་དེ་ཚོ་ཡིན་ན་ཡར་རྒྱས་འགྲོ་གི་རེད་ད། ཡང་མཚམས་མཚམས་ཡང་ཅིག་ཨ་འདྲ་འདྲ་བོ་ཅིག་ཧམ་པ་གང་ད་ག་ལ་བོར་ད་ཅི་ཅི་ན་ཡང་མཚམས་མཚམས་ཡང་ཅིག་ལས་ཀ་ཁ་ཤས་ལ་གྱོང་རག་ཡ་དེ་འདྲ་ཡོད་རེད་དོ། ཡིན་ན་ད་ཏོག་ཙམ་ཅིག་ང་རང་ཚོའི་ད་བོད་པའི་ནང་ལོགས་ལ་དོ་ཨ་ནི་གཞོན་སྐྱེས་ཚོ་ཡིན་ན་རེད། སུ་དང་སུ་ཡིན་ན་རེད་དོ། སློབ་སྦྱོང་ཡོད་རེད། འཇོན་ཐང་ཡོད་རེད། ཆང་ཚང་ཅིག་ཡོད་རེད་དེ། ཡིན་ན་ད་ཅིག་མིའི་དཀྱིལ་ལ་མར་ཐོན་ནས་ཅིག་བཤད་ལ་དེ་ཙམ་ང་ཤེས་ཀྱི་མེད་ལབ་ཅོག་དེ་རྒྱབ་བཤད་རྒྱག་ཅོག་འདི་ཏོག་ཙམ་ཅིག་ང་ཚོའི་ཞན་ཆ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ར། དེ་ཚོ་ལ་ང་ཚོ་ཏོག་ཙམ་ཅིག་ཡང་འདི་བྱེད་དགོས་འདུག་ར། རེད། དཔེར་ན་འདྲེ་འགྲོ་ད་ཅིག་རྒྱབ་ལོགས་ཤེས་ཀྱི་ཡོད་རེད། ད་སྐད་ཆ་བཤད་ཤེས་ཀྱི་ཡོད་རེད། ཚང་ཚང་དེ་བྱེད་ཀྱི་ཡོད་རེད་དེ། ཡིན་ན་མིའི་མདུན་ལ་དུས་སླེབས་དུས་ཙམ་པ་ལ་ཨ་ནི་ཅིག་ནོར་མི་ཡོང་། ཅིག་གཞན་པ་ཅིག་ཡང་ཅིག་ག་འདྲ་འདྲ་བོ་ཆགས་ཡོང་དྲན་འདུག་ར། ཅིག་ཨ་འདྲ་འདྲ་བོ་ཏོག་ཙམ་ཨ་འདྲ་འདྲ་བོ་ཅིག་སླེབས་འདུག་ཡ། ཡ་འདྲེ་རླུང་ས་ན་ཞེ་ན་སོ་རེད། རླུང་ས་ན་ཧ་གོ་ཡ་ཡ། ཨོ་ཨ་ནི་ད་ཕྱིར་ནོན་སི་ཊོབ་རེད་ད་ཕྱིར་ན། འདི་བྱས་ར་སྤྱི་བཏང་གི་ང་ཚོས་ད་སྐད་ཆ་ག་རེ་འདྲ་བོ་བཤད་པ་ཡིན་ན་ར། ད་ཅིག་དང་པོ་དེ་ལ་ང་རང་ཚོས་ཀྱི་ད་གལ་ཆེ་ཤོས་འདྲ་བོ་ག་རེ་འདུག་ན་ཁོར་ཡུག་དེ་ལ་ཅིག་ལྟ་ར། ཨ་ནི་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ན་སྐད་ཆ་དེ་ལ་ཕོག་ཐུག་མི་འཇོག་བྱེད་ར། ངས་སྐད་ཆ་གཅིག་ལབ་པ་ཡིན་ན་ར་འདི་ཕར་ཕྱོགས་གཅིག་ལ་ཕན་གཅིག་ལ་གནོད་འདྲ་བོ་བྱེད་ན་ར་ཡང་ཆོག་མི་འདུག་ཡ། འོ་འདི་གི་ད་ཕོག་ཐུག་མི་འཇོག་བྱེད། ཨ་ནི་ཏག་ཏག་འདྲ་བོ་ཅིག་ད་ང་རང་ཚོས་སྐད་ཆ་མ་བཤད་སྔོན་ལ་དོ་ཅིག་གལ་ཆེན་པོ་ཞིག་མཐོང་འདུག་ར། དེ་ག་ནི་དམིགས་བསལ་ད་ན་ང་རང་ཚོ་ཡུ་ཊུབ་པར་ད་ཡུ་ཊུབ་བརྙན་ཐུང་བཟོས་བསྡད་མཁན་འདི་ཚོ་ཡིན་ན་དོ། ད་ཅིག་དེ་སྔོན་ལ་ང་ཚོས་ད་ང་རང་ཚོ་ལ་ད་ཅིག་མང་པོ་ཅིག་ད་དེ་འདྲས་ཀྱི་ཉམས་མྱོང་མང་པོ་ཅིག་བསགས་སོང་ར། ད་དེ་འདྲས་འདྲ་བོ་དོ། འདི་གི་ད་དེ་རིང་སང་ཉིན་ཡིན་ན་ད་ཅིག་སྐད་ཆ་འདྲ་བོ་སོ་སོ་ག་རེ་བཤད་པ་ཡིན་ན་ཅིག་ཕོག་ཐུག་མི་འཇོག་བྱས། ཨ་འདྲས་འདྲ་བོ་ཅིག་བཤད། སོ་སོ་ངོས་ནས་ཨ་འདྲས་ཐབས་ཤེས་བཏང་གི་ཡོད་ར། དེ་གི་ནི་རྣམ་པ་ཚོ་ཡིན་ན་བརྙན་ཐུང་བཟོ་མཁན་དེ་འདྲ་དེ་ཚོ་ཡིན་ན་ཡང་ཅིག་ཨ་འདྲས་འདྲ་བོ་ང་ཚོས་ད་ཡུ་ཊུབ་ནང་ལ་སྐད་ཆ་མ་བཤད་སྔོན་ལ་ད་སོ་སོ་ངོས་ནས་ད་དངོས་གནས་ཁོ་རང་བསམ་བློ་ཏོག་ཙམ་ཅིག་རྒྱུན་རིང་པོ་ཅིག་བསམ་བློ་བཏང་དགོས་ཡ་དང་དོ་རེད། རེད། ཨ་འདྲས་འདྲ་བོ་དེ་དཔེ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ར། མི་གཉིས་ཚོ་རྒྱ་དེ་དེ་འདྲས་ལ་གཅིག་པ་རེད་ཤི་དེ་གཉིས་ཚོ་རྒྱ་དེ་ཤི་དེ་མང་པོ་ང་ལ། ད། ད་སྐད་ཆ་མང་པོ་བཤད་ཡ་ཤི་ད། ཡ་ད་སྐད་ཆ་འདྲས་འདྲ་བོ་ཆགས་སོང་ར། ཨ་ནི་རྣམ་པ་ཚོ་རྗེས་ལ་ཕར་སླེབས་སོང་ན་དོན་གྱི་དོན་བྱེད་དགོ། ལགས་སོ། ད་ད་ལྟ་འདྲེར་ང་ཡིན་དེ་རྒྱ་སོ་ལ། ཨ་ནི་ཨ་པོ་ལོ་གེ་ཊི་ནམ་བར་2། མེ་ཊོ་སི་ཊེ་ཤན་ག་གེ་ཊི་ནམ་བར་2་ལ་དུས་སླེབས་བསྡད་ཡོད་ར། ཨ་ནི་ད་འདི་ལ་ལོ་ཆ་བཞག་ན་ཨ་ནི་ད་འདི་གི་མོལ་ཅིག་ཡོད་རེད། མོལ་གྱི་མིང་ལ་ད་འདི་རེད་དེ་དོ། Pacific Outlet Mall། ད་འདི་ལ་ད་ལྟ་འདྲེར་ང་དུས་སླེབས་བསྡད་ཡོད་ར། ཨ་ནི་འདི་ལ་ཅ་ལག་ཚོ་ག་འདྲ་ག་འདྲ་རག་གི་འདུག་ཨ་ནི་ཨའུཊ་ལེཊ་ལ་བབས་པའི་དོ། ད་འདི་ལ་ཅ་ལག་གོང་ཚོ་ག་འདྲ་རེད་ཤག་ཅ་ལག་ག་རེ་ག་རེ་འདུག་བྷི་རེན་ཌི་ག་རེ་ག་རེ་འདུག་འདི་ཆ་ཚང་ཅིག་དོ། ཨ་ནི་རྣམ་པ་ཚོ་ལ་རྗེས་ལ་ང་ཚོ་འདི་ནས་མར་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་དང་པོ་འདི་ལ་དུས་བྱས་ནང་ལོགས་འཛུལ་འགྲོ་ཡ་རེད་ཤག་དོ། ཡ་ད་དེ་ནང་ལོགས་དུས་འཛུལ་བ་ད་དེ་མོལ་ཏོག་ཙམ་ཅིག་དངོས་གནས་ཆེན་པོ་རེད་ཤག་དོ། ད་དེ་ལ་ནང་ལོགས་དུས་འཛུལ་བ་ད་ཀ་མི་འདྲ་མི་འདྲ་མང་པོ་ཞིག་འདུག་ར། ཨ་འདྲས་འདྲ་བོ་མཐོང་ཡ་འདུག་ཡ་ད་འདྲེ། ད་འོང་ངས་ལབ་ཡིན་པ་ཨ་འདྲས་འདྲ་བོ་ཞིག་འདུག་ལགས་ཅིག་ནས་འགྲོ་འགྲོ་འགྲོ་ལ་ས་འདྲེ། ཨའོ། ག་འདྲས་འདུག་འདྲེ། ཆེན་པོ་འདུག་ད་ལྟ་ཧ་ ཆེན་པོ་འདུག་ད་ང་ཅ་ལག་ལྟ་ཡ་ད། ང་ད་ཤི་ག་གཉིད་བྲོ་ད་ལྟ། གཉིད་དེ་ཐང་མི་འདུག་ད་དེ་ཕལ་ཆེར་འདི་ground floor རེད་ཤག་ར། འོག་ག་ཅིག་འོག་ཐོག་བྱས། ཨ་ནི་འདི་ཐོག་རྩེག་དང་པོ། ཐོག་རྩེག་གཉིས་པ། ཐོག་རྩེག་གསུམ་པ། ཕལ་ཆེར་ཐོག་རྩེག་གསུམ་རེད་འདུག་ར། ཡ་ད་འདྲེ་འགྲོ། འགྲོ་འགྲོ་འགྲོ། ད་འགྲོ། ཡང་འདྲེ་དེ་རིང་ང་ལ་རྔན་པ་ཉོ་ཡིན་ལབ་ར། ད་རེས་སུ་རྔན་པ་ཉོ་ཡ་མེད་ཕ་ཉོ། ཨ་ལེ། ཨེ་ད་འདི་ལ་དེ་མེ་ག་བྱས། ཨོ་ལི་བྱས། ཀོ་སི་ཊ་ཀོ་ཧྥི་བྱས། ཨ་ནི་དེ་འདུག་བར་ཀིན་སི་ཊོག་བྱས། ད་ཅ་ལག་འདྲ་མི་འདྲ་མང་པོ་འདུག་ར། ཨ་ནི་དེ་ནས་འདུག་སེ་ནས་དེ་ད་ཀམ་པ་ནི་ཡང་མང་པོ་འགྲོ་གི་འདུག་དེ་ལ་ད། འདི་ལ་ད་Collective Outlet བྱས། ནའི་ཀི་ག་ཅིག་བྱས། ད་དེ་ཆང་ཚང་ཅིག་འདུག་སེ་འདུག་ར་དེ། འདི་འགྲོ་ད་ཀམ་པ་ནི་མང་པོ་འགྲོ་གི་འདུག་འདི་ལ་ད། དེ་ལུང་ཡིན་ག་ཅིག་བྱས། ཨོ་ད་དེ་མོལ་དེ་ལ་ད་ཅིག་ཟ་ཡ་བཏུང་ཡ་ད་དཔེ་ཡག་པོ་འདུག་དེ། མོལ་ཆེན་པོ་ཨོ་འདུག་ཡིན་ན་ཟ་ཡ་བཏུང་ཡ་ད་ཡག་པོ་འདུག་ར། ཨ་ནི་ཅ་ལག་དེ་ཤི་ད་ད་ཨ་འདྲེ་འདྲ་བོ་རེད་ཤི། ད་ང་ཚོ་ད་ཡང་ཅོ་ཡི་བྱེད་སྟངས་མ་ཤེས་ནས་ཡིན་ན་ཧ་གོ་མ་སོང་ད། ཞེས་པ། ཟ་ཡ་དེ་ཚོ་ཡག་པོ་འདུག་ད་དེ་ལ་ཟ་ཡ་ཀམ་པ་ནི་འདྲ་མི་འདྲ་འདུག་ད། ཨེ་ཝེ་ལེ་བལ་འདྲ་བོ་རེད་ཤི་ད། གཞན་པ་དུག་ལོག་ཚོ་ད་གང་ང་རང་ཚོ་ཅོ་ཡི་བྱེད་སྟངས་མ་ཤེས་ཡིན། ཡང་ཅིག་ང་ཚོ་སྣང་བ་འགྲོ་མྱོང་ད་ག་ས་མི་འདུག་ཟ་ཡ་དཔེ་ཡག་པོ་འདུག་དེ། ཨའི་ནོག་སི་འདུག་ད་དེ། ད་དེ་ཌི་ཨར་གི་ཤོ་པིང་ཞུ་བྱས་ད་ཡིན་ན། ནའི་ཀི་ནི་བྱས་ཚང་མ། ད་གོང་ག་ཚོད་ལྟར་ད་ར་ཌི་ཨར། ཌི་ཨར་ང་གཉིས་གོང་ག་ཚོད་ལྟ་ཡིན་ད་ར་ཡ། ར་མ་ཟེར། ན་འགྲོ་དེ་ཡང་སའི་ཛི་མི་གོ་འགྲོ་ད་དེ་འདི་རེད་ཤག་ད་ག་འདི་མ་འདི། ད་འདི་ལ་ཨོཕ་དང་མང་པོ་འདུག་ད། 20%, 50%, 60%, 30% འདྲ་མི་འདྲ་འདུག་ར། ང་རང་ནའི་ཀི་ག་ག་རེ་ཞུ་ན་ན་ཅ་ལག་གཅིག་ཉོས་ན་20%། གསུམ་ཉོས་ན་40%། ལྔ་ཉོས་ན་འདིར་བྱས་60% རེད་ཤག་ཨ་ནི་10000 བརྒལ་ན་ར་ཡིན་ཆོག་15% གྱི་ཨོཕ་འདུག་འོང་འདི་འགྲོ་ཞིག་ཅ་ལག་ཨོ་ཉོས་ད་ར་10000 གི་བརྒལ་མི་འདུག་འོས་འཇོག་འདུག་གས་འདི་འགྲོ་དེ་ཤ་དེ་སྐོ། ཨོ་ད་ཌི་ཨར་ང་རང་གཉིས་ཨུ་བར་ང་ཡིན། ད་ཤོ་པིང་ནི་བྱས་ས་རེད། ད་ཨོམ་སུ་ད་དེ་འདྲ་ཉོས་ན་ཡང་ཨོཕ་མི་འདུག་ད་ར་དེ། ཨོམ་སུ་བྱས་ཇོར་ཌན་གི་དེ་བྱས་ར་ནི་ག་རེ་ཡང་ཅིག་གཅིག་ལ། འདྲ་མི་འདྲ་ནས་མི་འདུག་ཡང་ཨོ་ཕར་ཡང་། འདིར་ད་དེ་ད་གང་ཅི་མ་ཅི་ཌི་ཨར་ད་ང་རང་གཉིས་ང་ད་ཡ་ཇུ་ཏ་མང་པོ་ཡོད་ད་ར། ཌི་ཨར་ཇུ་ཏ་ཞན་པོ་ཡོད་ར་སྙིང་རྗེ། ཌི་ཨར་ཁོ་རང་ཉོས་ལས་ད་ར་ཡ། ཌི་ཨར་ཁོ་རང་གཅིག་པ་ཞིག་ཉོས་མ་སོང་ང་འགྲོ་མ་སོང་ཡོད་ད། ང་རང་ཡ་ཇུ་ཏ་ད་ག་སུ་ཉོས་ཤ་ཡིན་ད། ཇུ་ཏ་ལས་དེ་ཡ་མང་པོ་ད་གྱོན་གྱི་མེད་ད་ར། ཡ་ཉོས་ནས་ཡ་བཞག་ཤ་ནས་ཡ་ཁོ་ཚོ་ལ་འགྲོ་ཡ་ཡོད་མ་ར། འོ་འདི་གི་ཡ་གཅིག་ཉོས་ཤ་ཡིན་ད། ང་ད་ཇུ་ཏ་གཅིག་ཉོས་ཡིན། ང་ཇུ་ཏ་གཅིག་པ་ཞིག་ཉོས་མ་ར་ཌི་ཨར། ཞིམ་པ་ན་འགྲོ་མི་འདུག་སྙིང་རྗེ་ཌི་ཨར་ལ་ཧང་གོ་གཅིག་རང་གཅིག་རང་ཡ་རེད། སའི་ཛི་དང་ཧང་གོ་གཅིག་ན་འགྲོ་ན་སའི་ཛི་མི་འདུག་གསུམ་རེ་གཅིག་ནང་ལོགས་ལ་ལྟ་ག་འགྲོ་ཡིན་ན། འདི་ཆ་མ་སོང་མོ་རང་གི་ཨ་ནི་སའི་ཛི་དང་ཚོ་མ་འདི་སའི་ཛི་ཡོད་ན་ཡང་འདི་ལ་ག་རེ་མི་འགྱོ། འདམ་ད་ཚོ་ཆ་སོང་ན་རོ། ད་གང་ཅི་མ་ཅི་ཌི་ཨར་ར་ས་འགྲིག་གོ་ར་ད། ཡ་ཡ་རྣམ་པ་ཚོ་འདི་ནི་ཞུ་གོ། ཀོ་ཕི་འགྲོ་གཏོང་ཡ་མེད་དེ། ད་གཏོང་ཡ་མེད་དུས་ཚོད་མི་འདུག་ད་ཤི་ར་སི་ཡ་ཡ། ཨུ་བར་མངགས་ཤུ་བ་ར་ལ་ཡ་ཌི་ཨར་ཀོ་ཕི་བཏུང་ཡ་ཡིན་ལ། ཡ་ཡ། ད་འགྲོ་སྟེ་ང་། ཡ་ཡ་རྣམ་པ་ཚོ་ཏིང་ཏིང་ཆུ་གོ། ལགས་སོ། ཨ་ནི་ད་དེ་རིང་ཌི་ཨར་ང་གཉིས་ད་གིན་སྟོན་པ་ནང་བཞིན་རེད། ད་ལྟ་ཕ་གི་ག་རེ་ཟ། ས་ཆ་དེ་མིང་ཇ་སི་ལོ་ཨ་པོ་ལོ་མེ་ཊོ་སི་ཊེ་ཤན་གྱི་འགྲམ་དེ་ལ་ད་ལྟ་བསྡད་ཀྱི་འདུག་ཨ་པོ་ལོ། ཨ་པོ་ལོ་ཨ་པོ་ལོ་ཨེ་པོ་ལོ། འོ་དེ་ད་ག་རེ་ཡིན་ན་ད་ཌི་ཨར་ང་ཆ་ལས་རྒྱག་དེ་ཞིག་ད་ཡང་། འོ་འདི་ལ་ཨ་ནི་ཕ་གི་མོལ་ཅིག་འདུག་འདི་ལ་ང་ཚོ་འགྲོ་ཡིན་པ། ཕ་གི་ཨའུཊ་ལེཊ་འགྲོ་ཅིག་འདུག་ར། ཨ་ནི་དེ་ནས་ད་ཌི་ཨར་ང་གཉིས་ད་ཅ་ལག་ཁ་ཤས་ཅིག་ད་འདུག་སེ་ནས་ཉོས་ཡོད་ར། ད་ཨ་ནི་འདི་ཅ་ལག་ག་རེ་ག་རེ་ཉོས་ཡོད་མིན་ད་རྣམ་པ་ཚོ་ལ་འདུག་སེ་ནས་སྟོན་དགོས་ར། ཨ་ནི་སྤྱིར་བཏང་གི་ད་ད་ལྟ་འདི་ལ་ཅ་ལག་རོགས་ཏིས་འདུག་སེ་ནས་བཀྲམ་ནས་བཞག་ཡོད་རེད། ག་ཅི་ན་ད་དེ་རིང་དགོང་དག་ཌི་ཨར་ང་གཉིས་ཐོན་ཡིན་པ་སོང་ཙང་ད་ད་ལྟ་ཅ་ལག་ཚོ་བསྡུ་གསོག་བྱེད་དུ་ཡོད། འདི་གི་ཡང་ཅ་ལག་ཚོ་ཏིས་ཚར་ཚུར་འགྲོ་མཐོང་ན་ར། ཨ་ནི་རྣམ་པ་ཚོ་འདི་མ་བྱེད་རོགས་བྱེད་ལན། ཇཇ་མ་བྱེད་རོགས་བྱེད་ལན་ར། ད་མ་བྱེད་ན་སོང་མེད་ཨ། ཡ་ཨ་ནི་ཨ་འདྲ་འགྲོ་རེད། ད་དེ་འདུག་སེ་ནས་ད་རྣམ་པ་ཚོ་ལ་ཨན་བོག་སིང་བྱས་ཡིན་ར། ཨན་བོག་སིང་བྱེད་མཁན་ཌི་ཨར་རེད། ཨ་ནི་ཀེམ་ར་མེན་ང་ཡིན་པ་བྱེད་ར། ཡ། དེ་མཉམ་དུ་ཡ་དང་ཤོས་ང་ག་ལ་ཡིན་ལབ་བས། དེ་སླེབས་དུ་ཡ་ཌི་ཨེལ་ཁོ་རང་རོགས་པ་ཙམ་འགྲོ་ཟེར་ར། ང་རུམ་ནང་ལ་ག་རེ་བྱེད་རེད། མ་སཱཇ་བཏང་དེ། མ་སཱཇ་ཨེ་འདི་ཡག་པོ་བཏང་ཟེར། མ་སཱཇ་བཏང་མཁན་དེ་སུ་རེད་ལབ་ན་ཀུ་ནོར་ར། ཀུ་ནོར་ག་ཅིག་ཀུ་ནོར་གྱིས་བཏང་ཟེར་ར། ཨ་ནི་གལ་སྲིད་རྣམ་པ་ཚོ་ཨ་ནི་ཡང་ཁ་རེ་ཌེ་ལི་ལ་བེ་ལ་ཀུ་བི་ལ་འགྲོ་བྱེད་དེ་ཞིག་ཌེ་ལི་ལ་སླེབས་ཡིན་པ་ཡིན་ན་རྣམ་པ་ཚོ་ཡང་འདི་མ་སཱཇ་འགྲོ་བཏང་དགོས་ཡོད་ན་ཡ་ཨ་ནི་ཀུ་ནོར་ལ་ཕོན་བཏང་ནས་འདི་བྱས་ན་འགྲིག་གོ་རེད་ལབ། བུ་ཀིང་བྱས་ཡོད་རེད་ལབ་ར། རེད། འདི་ཀོན་ཊེག་ནམ་བར་འདི་འོག་ལ་བཞག་བཞག་གོ་ར། ཀོན་ཊེག་ནམ་བར་འདི་བ་བཞག་ར། ཨ་ནི་གོ་བ་ཤོད་ལབ་ན་ལི་རི་ཡོད། ཨ་ཉིན་ཆེ་དཔེ་ཡག་པོ་བཏང་གི་འདུག་ར། དངོས་གནས་ལ་ད་དངོས་གནས་ང་ཚོ་ད་མང་པོ་བཏང་གོ་མ་ར་ལབ་ཟེར་ར། ཡ་ཟླ་བ་ལ་ཡ་ཚར་གཅིག་གཉིས་བཏང་ཐུབ་ན་ཡག་པོ་ཡོད་རེད་ལབ་ཟེར་ར། ང་ད་ཡ་ཡ་སི་ཊེ་རེ་སི་བྱེད་ཀྱི་གཉིས་ཡ་ལྟོས་གང་ས་ནམ་རྒྱུན་ནས་ནང་སྐོར་ད་ང་ཡ་ལྟོས་གང་ས་འདི་ཡོད་འདུག་ལབ་ཟེར། ཁ་ལོག་རེད། མཁྲེགས་པོ་དཔེ་ཆ་བཞག་ས་ད་ད་ལོ་སི་ཊེ་རེ་སི་མང་ཆེ་ལོ་རེད། ཨ་ནི་སི་ཊེ་རེ་སི་ད་བུ་མོ་ར་སི་ཊེ་རེ་སི་མ་བྱེད་ལ་མ་བྱེད་ལོ་འདྲེར་གིན་ལེ་ད་ང་ལ་སི་ཊེ་རེ་སི་མ་བྱེད་ད་འགྲིག་འགྲོ་རེད་ལ། ཁོ་ཚོ་ཁ་ལས་ལས་ལོ་ད་མ་བྱེད་ལ་ནི་ངས་འོ་ལེ་ཚར་ཡ་སི་ཊེ་རེ་སི་ཁྱེར་འདེད་དེ་ད་དག་པ་ང་ཅིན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 ་ལ་ཡ་སི་ཊེ་རེ་སི་ཁྱེར་དགའ་ཁྲེལ་ཡ་འོ་དེ་ང་ཡོད་དེ་དངངས་སྐྲག་ཡོད་དངངས་སྐྲག་ སི་ཊེ་རེ་སི་ལ་ན་སི་ཊེ་རེ་སི་ལ་ན། དཀའ་ངལ། དཀའ་ངལ་འགྲོ་ཁྱིན་བསྡད་ཤོར་གི་འདུག་ཡ། ཨ་ནི་ཅིག་གང་ལས་ཀ་མང་པོ་བྱེད་བསྡད་གོ་ར། འོ་འདི་ད་འདི་ན་འོ་རེད་ལ་ད་ཡ་སྐད་ཆ་བཏང་ད་ན་ཧམ་པ་ཚ་ཚ་བོ་ཡོད་ད་ཡ། ཡ་ཡ་ཨ་ནི་སྐད་ཆ་མང་མ་ག་ཐོག་ནས་ཨ་ནི་ང་ཚོ་གཉིས་འདི་ངེད་ལ་ཇས་པལ་རེད། ཇས་པལ་རེད་ཁ་རེད། འོ་འདི་ལ་འགྲོ་ནི་ཡོད། ང་རང་གཉིས་ཨའུ་ཊི་ལེཊ་ལ་འགྲོ་ནི་ཡོད་ར། ཨ་ནི་ག་རེ་ག་རེ་ཉོས་མེད་རྣམ་པ་ཚོ་སྟོན་གོ་ར། འདི་ན་ཧའི་ལ་ཡ་ཀམ་པ་ནི་མང་པོ་འདུག་ད་ར་ཡ། ཡིན་ནི་ང་རང་གཉིས་ནང་འགྲོ་ཡོད་མ་རེད་ཤི་ར་སི་ཡ། འདི་ནང་ལ་ད་ནའི་ཀི་ག་ཅིག་ཏིས་ནང་འགྲོ། ཨ་ནི་འདྲེར་སྙིང་རྗེ། ཇུ་ཏ་ད་མང་དྲགས་ཡོད་ད་ར་ཡ། ད་ངས་ལན་པ་ཨའུ་ཊི་ལེཊ་སླེབས་ཚར་རེད། ཨ་ནི་ཁེའུ་བེ་རག་འདུག་ར། བར་བར་རང་མར་ད་གལ་སྲིད་ང་ཚོ་གཉིས་ཡ་ཞེ་པ་ལ་ཤོ་རུམ་དངོས་གནས་ཉོ་ག་བྱས་ན་གོང་ཆུང་པོ་ར་ཡ། ད་ལྟ་དེ་ཁེའུ་རག་ན་ཁ་ཁྲམ་ལ་ཡོད་རེད། ངས་ཉོས་ཤག་ལན་པ་ཁ་ཡ་མར་ཨེག་སི་ཊྲ་ཡིན་ནས་བར་བར་ཅན་བྱས་ར། ཨ་ནི་ཅི་གང་ཁོ་ནི་རྐང་པ་རྩུབ་དྲགས་ཧའོ་ཡ། ཇུ་ཏ་ཨེན་དེ་མང་པོ་འགོར་ཁོ་ལ་ཡ། འོ་དེ་ང་ར་ལ་ཇུ་ཏ་དགོས་མི་འདུག་ཇུ་ཏ་མང་ཐག་ཆོད་ཡོད་ར་ཕ་ཡི་ལ་ཡ། ཨ་ནི་ད་ཉོས་ཤག་ད་ཁེའུ་རག་ལ་ནི་ར་ཉོས་ཤག་ར་དེར། དེར་གི་ཉོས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 ་ལ་ཡིན་ན་ང་མ་འགྲོ་ནས་ཉོས་ཉོས་ཉོས། ཡིན་ན་ད་དེ་རིང་ཅ་ལག་ཏུ་པ་བི་ད་ཡང་གོང་ཆུང་ཆུང་འགྲོ་སི་ད་ཡང་གོང་ཨ་འདྲ་ཆེན་པོ་འགྲོ་མ་སི་ར། གོང་ད་འདི་འདི་ལ་པོ་ཡ་ད་གོང་ཡོད་ཁེའུ་ར་ཡ་བསམ་བཏང་ན་ང་ད་ཇུ་ཏ་གཅིག་ཁོ་ར་ཨི་ཀམ་ཏེ་འོ་ར་དེ་ལ་ད་ཇུ་ཏ་ཁ་ངའི་ཇུ་ཏ་གཅིག་ག་ཅིག་པེ་ཤ་རག་སི་ད་དེ་ཇུ་ཏ་གཅིག་འོ་དེ་ཨ་ནི་ང་ཡ་འདི་ངེད་ལ་འགྱོད་པ་སྐྱེ་ཇོ། ང་སམ་བྷ་ཇུ་ཏ་ཁ་ཤས་ཉོས་ན་ས་དེ་སམ་བྷ་ཇུ་ཏ་དེ་ཚོ་གོང་ཁེ་ར་རག་འདུག་ར་དེ། སམ་བྷ་ཇུ་ཏ་ཨ་ནི་ཨེར་མེས་ཉི་མ་ཀའུ་ཉི་མ་པ་ར་ཅི་ལ་ཡོད་ཐར་ཡོད། རྣམ་པ་ཚོ་ཧ་གོ་ཡོད་ན་ཚང་མ་ང་ལ་ཡོད། དེ་ག་རང་ལ་གོང་ཨེ་འདི་ཁེའུ་ར་ད་ཡོད་ཀྱི་ཡོད་ཀྱི་ལ་གོང་ཁེའུ་རག་ལ་ཉོས་ན་ནི་ཡ་ཆོ་མི་འདུག་ཨ། འོ་འདི་གི་ད་ཉོས་མེད། ད་ང་དེ་རིང་འདི་ལ་ཨ་ནི་ངས་རྣམ་པ་ཚོ་སྟོན་བ་སྐད་ཆ་མང་ཏིས་གོ་ཨ། འོ་འདི་གི་ད་ཕ་གི་ལ་འདྲེར་ལ་དྲང་མོ་བཤད་ན་ཤོ་པིང་བྱེད་ག་འགྲོ་ལ་ནི་ད་མོ་རང་ར་ད་ཅིག་ཅ་ལག་ཉོ་ག་འགྲོ་ལ་ནི་ད་ཅིག་འགྲོ་ཡ་གི་འདོད་རྔམ་མོ་རང་བྱེད་ཀྱི་རེད་ད། ཡིན་ན་ཕ་གི་སླེབས་དུས་ཙམ་པར་ཅ་ལག་མོ་རང་རག་གི་མ་རེད་ད། ཅ་ལག་གང་ཚ་ངས་ག་ཅིག་རེད་ད། ཁ་སང་ཡང་ཕ་གི་ཆ་ཏ་པུར་ལ་འདི་ལ་ཕ་གི་ནའི་ཀི་དང་ཨེ་ཌི་ཌ་སི་ག་ཅིག་དེ་ན་དེ་ཡང་ཨའུ་ཊི་ལེཊ་ཅིག་ད། དེ་ལ་འགྲོ་དུས་ད་ག་རང་རེད། དེ་འགྲོ་དུས་ཡང་ངས་ཁ་སང་ཧང་གོ་ཡག་པོ་ཞིག་རག་སོང་། ཨེ་ཌི་ཌ་སི་ནས་ད་ག་འདི་ཡང་འདི་ཉོས་ཡིན་ད། ནི་གཞན་མ་ཕ་གི་དེ་ལ་ད་ཅ་ལག་ད་ག་སི་གི་འདི་མི་འདུག་གདམ་ག་དེ་ན་ད་ག་སི་ཡག་པོ་མི་འདུག་ར། ཡིན། ད་རིང་འདི་ལ་ཏིས་ཡག་པོ་འདུག་ནང་ལོགས་ལ་རྡོ་འདྲེ། ནང་ལོགས་ཚོང་ཁང་ཚོ་ཆེན་པོ་འདྲ་བོ་བྱས་ར་ཅ་ལག་ཏིས་གདམ་ག་འདྲ་བོ་རག་སི་ར། ད་འདི་ཅིག་ནི་ཅ་ལག་ཁ་ཤས་ཀྱི་དུས་སུ་ཉོས་རྒྱག་ཡོད་ར། འདི་ད་ལྟ་དུས་སུ་སྟོན་བྱས། ཨ་ནི་ད་ལྟ་འདྲེ་ལ་ད་ཅིག་མ་སཱཇ་ལབ་ཡོད་ར། ད་མ་སཱཇ་བོད་སྐད་ཐོག་ནས་ད་ག་ལབ་དགོས་རེད། ཡག་པོ་ཅིག་ཧ་གོ་མ་སོང་། འོན་ཏེ་ད་ངས་འདི་ཀུ་ནོར་རེད། ཨ་ནི་མོ་རང་འདྲ་བོ་ཅིག་ཡིན་ན་ད་ལྟ་དེ་ཌོར་ཊུ་ཌོར་ལབ་ཡོད་ར། ད་ནང་སྒོ་འགྲམ་བར་དུ་ད་ཅིག་རུམ་ལ་སོ་སོ་གི་ཁང་པ་གླ་ནས་ག་པར་བསྡད་ཡོད་ན་ར་ད་ག་རང་བར་དུ་སླེབས་ཀྱི་རེད། ཨ་ནི་ཅིག་མོ་རང་དེ་སླེབས་ཆོག་ཡ་གི་ད་ཅིག་ཡ་ཆོག་མཆན་ད་ཆ་ཚང་ཅིག་དུས་སུ་ཡོད་བསྡད་མཁན་ཅིག་རེད་དོ། ཨ་ནི་གལ་སྲིད་རྣམ་པ་ཚོ་ཡང་ཅིག་འདུག་པ་སླེབས་ཅིག་ཐང་འགྲོ་ཆེ་ཡང་ཨ་འདྲེ་འགྲོ་བཏང་དགོས་ཡོད་ན་ར། མོ་རང་ཅིག་ཁ་པར་ཨང་གྲངས་བྱས། ཨ་ནི་ཨིན་སི་ཊ་གྷ་རམ་འདི་ཆ་ཚང་ཅིག་ང་ཚོ་འདི་ཟུར་གཅིག་ལ་ངས་དུས་སུ་ནི་བཞག་བཞག་ཡིན་ར། ཨ་ནི་རྣམ་པ་ཚོ་འབྲེལ་བ་བྱས་པ་ཡིན་ན་ཨ་ནི་མོ་རང་དུས་ཚོད་འདི་ལ་ཨ་ནི་ག་དུས་དགོས་ཀྱི་ཡོད་ན་ར་འདི་ལ་དུས་སུ་སླེབས་ཀྱི་རེད་ལབ་ཡིན་ར། ཡ་ཡ་ད་ངས་དུས་སུ་ནི་སྟོན་དགོས་ར། ཨན་བོག་སིང་། ཨན་བོག་སིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།